འདི་ཡང་གཉིས་པ་དེ་ཚེ་ང་ཚོ་མིག་རེད། དབང་པོ་གི་ལྔའི་ནང་ནས་ད་མིག་དེ་གལ་ཆེན་པོ་རེད། ང་ཚོ་ཕྱི་ལོགས་ལ་ཆ་ཚང་མཐོང་ཡ་ཡོད་པ་ཆ་ཚང་དུ་འགྲོ་མིག་བརྒྱུད་ནས་མཐོང་བསྡད་ཡོད་རེད། དེ་ཅི་བྱ་དུས་དེ་ཡང་བོད་མིག་གི་བདེ་སྲུང་དེ་གལ་ཆེན་པོ་ཡིན་པའི་ཆ་ནས་ང་ཚོ་མིག་གི་བདེ་སྲུང་ལ་ག་རེ་བྱེད་ཀྱི་ལབ་ན་གལ་ཆེ་ཤོས་དེ་འདི་རེད། མིག་རིལ་དེ་འདིའི་དཀྱིལ་ལ་འདི་ལག་མཐིལ་ག་ཀོང་ཀོང་ཟིག་བྱས་ནས་དེ་ལ་འཁེལ་གྱི་ཡོད་པ་བྱས། དེ་ནས་འདིའི་མཐའ་ཀ་དེ་ཚེ་གི་མིག་གི་མཐའ་ཀ་ལ་འཁེལ་ཡ་བྱས་ནས་དེ་ནས་འདི་ནས་ཕུར་དགོས་ཀྱི་ཡོད་རེད། དེ་ནས་ཕུར་ན་དེ་མིག་གི་མཐའ་འཁོར་གྱི་ཁྲག་གི་འཁོར་རྒྱུག་དེ་ཡག་པོ་རྒྱུག་ག་ཡིན་ན་དེ་ནས་མིག་གསལ་བོ་ཆགས་ཡ་དང་མིག་གི་ཅིག་ན་ཚ་རིགས་སྔོན་འགོག་བྱེད་ཐུབ་ཡ་དེ་འདྲའི་ལ་དམིགས་བསལ་གྱི་ཕན་གི་རེད། མིག་གི་ལུས་རྩལ་གཉིས་པ་དེ་ཚེ་གི་ཡང་འདི་བྱས་ནས་ར་བརྡར་ན་ར་འདི་བྱས་ནས་ལག་པ་ཤུགས་ཆེན་པོ་བརྡར། དེ་བྱས་ནས་འདི་བརྡར་ཡོང་དུས་རང་བཞིན་གྱི་དེ་བྱས་ནས་མིག་སྐམ་ན་ར་ག་དེ་ཚ་བོ་བཟོ་ན་ཧ་ལས་པ་ཡག་པོ་ཡོད་རེད། དེའི་སྐབས་དེ་ལ་ག་དུས་ཡིན་ན་འདི་མིག་གི་མིག་རིལ་སྒང་ལ་ཁྱོན་ནས་ཤུགས་མ་ཁེལ་ཡག་ཅིག་དགོས་རེད། དེ་བྱེད་དུས་འདི་བྱས་ན་དེ་ཆང་མཐིལ་གྱི་སྟོང་ཆ་དེ་མིག་ལ་བཀབ། དེ་བྱས་ན་མཐའ་འཁོར་གྱི་དེ་ཆ་ཚང་ད་ཅི་ཕུར་ཕུར་བཏང་ས་དེ། དེའི་རིགས་ལ་ཧན་ཙི་གི་ཚ་བོ་བཟོ་ན་དེ་ཡག་པོ་ཡོད་རེད། འདི་བྱས་ན་བྱས་ན་འགྲིག་གི་རེད། དེ་ནས་ཡང་དུས་ཚོད་མེད་མཁན་དེ་འདྲས་ན་ད་ཅི་གང་མ་དེ་ཁོ་གཉིས་ཀ་མཉམ་དུ་ཅི་བྱས་ན་འགྲིག་གི་རེད། འདི་བྱས་ནས་ཚ་བོ་བཟོ་ཚ་བོ་བཟོ་གི་བཟོ་གི་དེ་ནས་དེ་མཉམ་དུ་འདི་བྱས་ནས་ཕུར་བཞག་ན་འགྲིག་གི་རེད། ཡང་ཁོ་གཉིས་ཀ་ལོགས་ཀ་ལོགས་ཀ་བརྩེ་ན་འགྲིག་གི་རེད། ཡང་ལོགས་ཀ་ལོགས་ཀ་བརྩེ་ཐུབ་ན་ཡག་པོ་ཡོད་རེད། ལོགས་ཀ་ལོགས་ཀ་བརྩེ་མ་ཐུབ་ན་གལ་ཁྱད་པར་ཡོད་མ་རེད། འདི་བྱས་ནས་རེད་ག་མཉམ་དུ་ཅི་བྱས་ན་མ་འགྲིག་གི་ཡོད་མ་རེད། འདི་བྱས་ནས་ཐོག་མ་དང་པོ་ཡིན་ཙི་གི་འདི། ད་ནི་ལུས་རྩལ་གང་ག་དེ་འདྲ་རེད། དང་པོ་ཡིན་ཙི་གི་ཉུང་ཉུང་ཅིག་དཔེ་བྱས་ན་གི་ལྔ་དྲུག་དྲུག་བདུན་འདྲ་བོ་དང་བདུན་ཕྲག་རེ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 ་གི་ནང་ནས་ཡར་སྤར་ན་རེད་གི་ད་ག་རེ་ཟེར་30་40་རེ་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་གཅིག་བྱས། དེ་ནས་མིག་གི་ལུས་རྩལ་གསུམ་པ་དེ་ད་མིག་དེ་བཙུམ། དེ་ནས་དེ་བྱས་ན་ར་གང་ལྟར་འདི་བྱས་ནས་ཡར་སྐོར་ར་བྱེད་དགོས། མིག་ནི་ག་གཡས་སྐོར་ཐེངས་མ་བདུན་ཟེར་བྱས། གཡོན་སྐོར་ཐེངས་མ་བདུན་ཟེར་བྱས། ད་དེ་ནི་དང་པོ་དེ་ཟེར་འདི་རྣམ་པ་ཚོ་དེར་ནི་མིག་འགུལ་ཡ་དང་སྐད་འགུལ་ཡོང་ན་རེད་གི་མིག་འགུལ་ཡ་དེ་ཟེར་དཀའ་ལས་ཁག་པོ་རེད། ཡིན་ན་ཡང་འདི་བྱས་ན་འགྲིག་གི་རེད། ལག་པ་གི་སྐོར་བྱས་ན། ལག་པ་འདི་བྱས་ནས་འགྲོ་བཞག་ན་དེ་ནས་མཛུབ་གུ་ལ་སོ་སོས་ལྟ་ཡོང་དུས་རང་བཞིན་གྱི་མིག་སྐོར་ར་མཛུབ་གུ་གི་རྗེས་དེད་བཞག་དུས་རང་བཞིན་གྱི་འདི་ཆགས་འགྲོ་གི་རེད་མིག། འོ་དེ་བྱས་དེ་འདྲའི་ཟིག་གི་ཐེངས་མ་བདུན་ཟིག་བྱས། དེ་ནས་དེའི་གཞུག་གུ་དེ་ཡང་བསྐྱར་འདི་བྱས་ན་གཡོན་སྐོར་བྱས་ན། དེ་ནས་མཛུབ་གུ་ལ་དེ་བྱེད་དགོས་ངོ་ན་དེ་ནས་ཁ་ཐུག་ག་དེ་ནས་འདི་བྱས་ན་རང་བཞིན་གྱི་ཕུག་གི་དེ་ད་ཕར་རམ་མཐའ་ཀ་ཕྱོགས་རྩ་ལ་ག་རེ་མང་པོ་ཟིག་ལྟ་ཐུབ་ཐུབ་ལྟ་བཞག་ན་འགྲིག་གི་ཡོད། དེ་བྱས་ན་འགྲིག་གི་ཡོད། འོ་དེ་འདྲའི་ཟིག་གི་ཐེངས་མ་བདུན་ཟིག་གི་ཐེངས་མ་གསུམ་བྱས་ན་གཡས་སྐོར་ཐེངས་མ་བདུན་བྱས་གཡོན་སྐོར་ཐེངས་མ་བདུན་བྱས་དེ། ཐེངས་མ་གཅིག་ལ་བརྩིས། དེ་དུས་གཅིག་ཐེངས་མ་གསུམ་ཙམ་བྱས་ན་དེ་ནས་དཔེ་མིག་དེ་བྱས་ཏེ་མིག་གི་འདིར་ནས་ཤུགས་རྒྱབ་ཡོང་དུས་རང་བཞིན་གྱི་མིག་གི་སྟེང་གི་ཁྲག་གི་འཁོར་རྒྱུག་དེར་ཧ་ལས་པ་ཡག་པོ་ཆགས་ནས་རེད། མིག་གསལ་བོ་ཆགས་ཡ་དང་མིག་གི་ན་ཚ་རིགས་སྔོན་འགོག་བྱེད་ཡ་ལ་དེ་འདྲ་ལ་ཕན་གྱི་ཡོད་རེད། དེ་ནས་ཡིན་ཙི་གི་བཞི་བ་ཡིན་ཙི་གི་ད་ནམ་རྒྱུན་ང་ཚོ་རྒྱུན་དུ་ཡིན་ཙི་གི་ཁང་པའི་ཐོག་ཁ་དང་ཡང་རི་མཐོན་པོ་གི་རྩེ་དང་དེ་རིགས་ནས་ཕར་རྒྱང་ལྟ་བྱེད་དགོས་ཀྱི་ཡོད་རེད། དམིགས་བསལ་གྱི་དེ་འདྲའི་ད་ཡུལ་ལྗོངས་དེ་འདྲའི་མཛེས་པོ་དེ་འདྲ་ཡོད་ན་བྱ་དེར་འཕུར་གྱི་ཡོད་ན་བྱ་ཞིག་གི་འཕུར་ས་ད་ག་རང་བྱས་ནས་བྱ་ཞིག་ག་བ་ག་བ་འཕུར་ནས་འགྲོ་ན་བྱ་གི་རྗེས་དེད་ན་དེ་དཔེ་ཡག་པོ་ཡོང་གི་ཡོད་རེད། དེ་གཅིག་བྱས། དེ་ནས་ཡང་མཚན་མོ་ཡིན་ཙི་གི་ཡང་མཚམས་མཚམས་མ་ཁང་ཐོག་ཏུ་རིལ་ནས་ཚེས་15་དང་དེ་འདྲའི་གི་ཟླ་བ་དཀར་པོ་ཤུགས་ཆེན་པོ་ཡོད་པ་དེ་འདྲའི་ལ་ལྟ་ཡ་དང་། དེ་ནས་ཡང་འདི་ག་ལ་སྒོར་སྒོར་གྱི་སྐར་མ་ལ་ལྟ་ཡ་ལ་སོགས་པ་གི་དེ་འདྲའི་ཡིན། གང་ལྟར་རྒྱང་ལྟ་དེ་མང་ཙམ་བྱས་ན་དེ་ཧ་ལས་པ་ཡག་པོ་ཡོང་གི་ཡོད་རེད། དེ་བཞིན་དུ་ད་མིག་གི་འདི་ལུས་རྩལ་བཞི་དེ་ད་ག་རང་འགྲིག་གི་བྱས།